ཨོ་ད་ཚང་མ་ལ་ཡ་ཨ་ནི་ཁ་སོ་རེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་རྣམ་པ་ཚོ་དགོངས་པ་ལ་ཡ་ད་ཨོ་ད་དགེ་བཤེས་ལགས་ག་རེ་བྱས་ཡིན་ན་ད་སྙུང་བ་མེད་འགྲོ། ཨ་ནི་ག་རེ་བྱས་ཡིན་ན་ད་རྒྱུན་རིང་པོ་ཅིག་ཁྱོན་ནས་རང་གོ་ཡ་ཁྱོན་ནས་མི་འདུག་ག་རེ་གོ་ཡ་ཚོར་ཡ་ཁྱོན་ནས་མི་འདུག་ག་རེ་བྱས་ཡིན་ན་བསམ། ཨོ་བསམ་བྱས་དེ་འདྲས་ཀྱི་དགོངས་པ་འཁོར་སྲིད་ཀྱི་རེད། དེ་འདྲའི་དམིགས་བསལ་གྱི་ད་ཁེ་ཁེ་དེ་འདྲ་མ་བྱུང་། ང་རང་དེ་ཐག་ཆོད་ཡིན། ཡིན་ནའི་ད་ཅིག་དགུན་ཁའི་རིང་ལ་ཡ་གནམ་གཤིས་དེ་གྲང་ངར་ཆེན་པོ་ཞེ་པོ་ཆེ་བྱས་ཨ་ནི་ཅིག་ག་སོགས་རེད། ཅིག་ག་སོགས་ད་ཅིག་རླུང་འཕར་ཡ་ལ་སོགས་པ་དང་ཨ་ནི་གཟུགས་པོ་ཐང་ཆད་ཡ་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་ཏོག་ཙམ་འཕྲད་སོང་། དེ་མ་གཏོགས་ད་ད་ལྟ་ད་དཔྱིད་ཀ་ཤར་ཡིན་ཙང་ད་དཔེ་གཟུགས་པོ་དེ་ཚོ་ཐང་པོ་ཞེ་པོ་ཆགས་བྱས་ད་ཁ་སང་དེ་བ་ནས་ཉི་མ་ཁ་ཤས་ཤིག་སྔོན་ནས་ཨ་ནི་ད་གོམ་བགྲོད་སྤྲོ་སེང་འགྲོ་ཡ་འགོ་བཙུགས་བྱས་ཨ་ནི་ཀི་ལོ་མི་ཊར་10་དེ་འདྲའི་གོམ་པ་རྒྱག་འགྲོ་གི་ཡོད། དེ་འདྲ་ཡིན་ཙང་དེ་ཐག་ཆོད་ཡིན། རྣམ་པ་ཚོ་ཁ་ཐུག་འདྲ་གནང་མི་དགོས་ཞུ་ཡ་དེ་འདྲ་ཞིག་ཡིན། ད་དེ་རིང་སྐབས་སུ་བབས་པ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཨ་ནི་ད་ང་ཕྱི་རྒྱལ་སླེབས་ད་ལོ་27་འགྲོ་གི་ཡོད་རེད། 27་ལྷག་ཙམ་འགྲོ་གི་ཡོད་རེད། ད་དེའི་རིང་ལ་ཡ་ད་ཅིག་པེ་ཤག་གསོག་སྒྲུབ་བྱེད་ཡ་དང་ད་དེ་འདྲས་ཀྱི་ཅིག་ཁང་པ་རྒྱག་ཡ་ལ་སོགས་པ་དང་ད་དེ་འདྲས་ཀྱི་མོ་ཊ་ཉོ་ཡ་ལ་སོགས་པ་དེ་འདྲས་ཀྱི་བསམ་བློ་ཁྱོན་ནས་མ་གཞི་དེ་འདྲས་ཀྱི་ཁ་སོགས་འབད་རྩོལ་བྱས་མེད། ད་ཅིག་ང་རང་གི་སོ་སོའི་ཁ་སོགས་ད་ལོ་མང་པོའི་རིང་ལ་ཨ་ནི་དགེ་བའི་བཤེས་གཉེན་ཚོ་རྣམ་པ་ཚོ་གི་ཨ་ནི་བཀའ་དྲིན་ལ་བརྟེན་ནས་དེ་ནས་ད་བསླབ་པ་སློབ་གཉེར་ཞེ་པོ་བྱས་ཡོད་རེད། དེ་ནས་བྱས་ནས་ད་ཁ་སོགས་ཤེས་བྱའི་རྣམ་གྲངས་མང་པོ་ཞེ་པོ་ཅིག་བསགས་བསྡད་ཡོད་རེད། ད་དེ་ཆུད་ཟོས་འགྲོ་ན་ཆོག་ཨ་ནི་ཁ་སོགས་ད་ཕངས་པོ་ཞེ་པོ་ཅིག་རེད་ཤག་བསམ་བྱས་ཨ་ནི་ད་ང་རང་གི་ཤེས་པ་དེ་དེ་ནས་ད་མི་ལ་སློབ་ཁྲིད་བྱེད་ཡ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ནང་བཞིན་བྱས་ནས་ཨ་ནི་མི་ལ་སློབ་ཁྲིད་བྱེད་ཡ་དང་ཨ་ནི་རྩོམ་རྒྱག་ཡ་དེ་ངས་ཞེ་པོ་རྒྱག་ཡོད་རེད། ད་རྩོམ་རྒྱག་གིན་རྒྱག་གིན་ངས་སློབ་ཁྲིད་བྱེད་དུས་སྒང་ལ་དཔེ་སློབ་ཁྲིད་བྱེད་ཡ་དེ་ངས་རང་གི་རྩོམ་བྱས། ཨ་ནི་དེའི་ཐོག་ནས་ཕར་ཁྲིད་ཀྱི་ཡོད་རེད། དེ་ཡིན་ཙང་ཏོག་ཙམ་གཞན་དང་མ་འདྲ་བ་གཞན་དག་དང་མ་འདྲ་བ་ངས་དེ་ཏོག་ཙམ་སྤུས་དག་ཡོད་རེད། ག་རེ་ཟེར་ན་ད་ང་རང་གི་རྩོམ་བྱས། ཨོ་དེ་འདྲ་བྱས་ནས་བྱེད་ཀྱི་ཡིན་ཙང་གསལ་པོ་ཞིག་ཆགས་བསྡད་ཡོད་རེད་བ། ཨོ་ད་ག་དཔེ་ཆ་ཅིག་ལྟ་བྱས་ནས་མར་ཡོང་ཅིག་བཤད་བསྡད་ཡ་དང་ཨ་ནི་གང་བྱུང་མང་བྱུང་ཅིག་སྣང་བ་གང་དྲན་འདྲ་བོ་ཅིག་བསམ་བློ་བཏང་ཅིག་བཤད་བསྡད་ཡ་དེ་འདྲ་མ་ཡིན་པ་ཁུངས་དང་ལུང་། ཨོ་དེ་འདྲ་དང་བཅས་པ་བྱས་ནས་ད་གང་ཅི་ངས་ཡོད་དུ་བྱས་ཡོད་རེད། དེ་འདྲ་ཡིན་ཙང་ད་དེབ་མང་པོ་ཞེ་པོ་ཅིག་བསགས་ཡོང་འདུག་བ། དེབ་མང་པོ་ཞེ་པོ་ཅིག་བསགས་ཡོད་རེད། ད་དེ་གསལ་ཅིག་བསགས་བྱས་ནས་ད་ལོ་27་རིང་ལ་ད་ཁ་སང་ཉེ་ཆར་རང་ང་རྒྱ་གར་ནས་ནི་སེ་ར་བྱེས་དཔེ་མཛོད་བརྒྱུད་ནས་ནི་ད་པར་སྐྲུན་ཞུས་རེད། ཞུས་བྱས་ད་གླེགས་བམ་58་འདུག་གླེགས་བམ་58་ཡོད་རེད། དེ་འདྲ་ཡིན་ཙང་ངས་དེ་ཨ་ལས་གླེགས་བམ་དེ་ཚོ་ངས་ཅིག་ཁ་སོ་ར་སྤྱན་འབུལ་ཅིག་ཞུ་དགོས་ངས། ཨོ་དེ་གས་དེ་རེད་ད། ཨོ་གླེགས་བམ་58་དེ་དེ་རེད། ད་དེ་ནས་འདི་ན་ནི་མང་ཆེ་དེ་ད་སྔས་མ་གི་སྒོམ་སྡེ་ཚིག་མཛོད་ཆེན་མོ་དེ་སྔས་མ་ང་ཚོ་གླེགས་བམ་བཞི་མ་གཏོགས་མེད་པ། ད་གླེགས་བམ་20་ཡོད་རེད། གླེགས་བམ་20་ཡོད་རེད། ཨ་ནི་ད་དེ་སྒང་ལ་ཡ་ཨ་ནི་གསང་སྔགས་ཀྱི་ཚིག་མཛོད་ཆེན་མོ་དགུ་བྱས། ཨ་ནི་འདུལ་བའི་ཚིག་མཛོད་གཉིས་བྱས། ཨ་ནི་ད་སྔས་མ་ཚིག་མཛོད་རྙིང་པ་དེ་འདྲ་རྙིང་པ་དེ་ཚོ་ད་དྲུག་བྱས། འདི་སྒང་ལ་ཡང་དང་པོ་དང་པོ་ད་མདོ་སྔགས་གཞུང་ཆེན་མོའི་ཚིག་མཛོད་ཟེར་གཅིག་བྱས་ནས་ད་གང་ཅི་ཚིག་མཛོད་རེད། ཚིག་མཛོད་ཀྱི་སྐོར་དེ་ག་ཚོད་ཅིག་བྱས། ཨ་ནི་དེའི་གཞུག་ལ་ཡ་ད་ངས་དྲན་གྱི་ཡོད་མེད་ཆ་ཚང་དྲན་གྱི་ཡོད་མེད་མི་ཤེས་ད། དེའི་གཞུག་ལ་ཡ་ཨ་ནི་སྤྱོད་འཇུག་གི་འགྲེལ་བ་གླེགས་བམ་བཞི། ད་དེ་ངས་སྤྱོད་འཇུག་འགྲེལ་བ་དེ་ད་སྤྱོད་འཇུག་གི་འགྲེལ་བ་ཐམས་ཅད་ཀྱི་ནང་ནས་ད་རྒྱས་ཤོས་འདྲ་པོ་ཆགས་བསྡད་ཡོད་རེད། ད་དེ་རྣམ་པ་ཚོ་གཟིགས་ཀྱི་ཡིན་ན་དེ་ངས་དཀའ་ལས་ཞེ་པོ་བརྒྱབ་བྱས་དེ་འདྲ་བྱས་ཡིན། དེ་ལ་དམིགས་བསལ་གྱི་ད་དོ་སྣང་ཤུགས་ཆེན་པོ་བྱས་དཔེ་ཆ་མང་པོ་ཀློག་འོ་དེ་འདྲ་བྱས་ནས་ད་གང་ཅི་བྲིས་བཞག་ཆོག་ཅིག་རེད། དེ་གླེགས་བམ་བཞི་བྱས། ཨ་ནི་སྤྱོད་འཇུག་ཨ་ནི་མཆན་འགྲེལ་གླེགས་བམ་གཉིས་བྱས། འོ་ཨ་ནི་དབུ་མ་འཇུག་པའི་འགྲེལ་བ་རྒྱས་པ་གཅིག་དང་བསྡུས་པ་གཅིག་བྱས་ནས་གླེགས་བམ་གསུམ་བྱས། ཨ་ནི་འདུལ་བའི་གཏམ་རྒྱུད། ད་འདུལ་བ་ལུང་གི་གཏམ་རྒྱུད་ཞེ་པོ་ཅིག་ཡོད་རེད་བ། ཨོ་ག་ས་ག་ཐོག་དེ་ཡོད་རེད་བ། འདུལ་བ་ད་གླེགས་བམ་12་ཡོད་རེད་བ། འདུལ་བ་ལུང་ལ་གླེགས་བམ་12་འདུག་བ། ད་དེ་གླེགས་བམ་12་ནང་ལ་ད་གཏམ་རྒྱུད་འདྲ་མི་འདྲ་ཡག་པོ་ཞེ་པོ་དེ་འདྲའི་གལ་ཆེན་པོ་དེ་འདྲའི་ག་ས་ག་ཐོག་དེ་ཡོད་རེད། ཨོ་དེ་གས་དེ་ཆ་ཚང་ཚུར་བསྡུས་བྱས་ནས་ངས་གི་ད་གླེགས་བམ་ནང་བྲིས་བྱས་ཨ་ནི་གླེགས་བམ་ལྟ་ཆོག་ཆོག་བཟོས་བྱས། ཨོ་དེ་འདྲ་བྱས་ནས་ད་གང་བྱས་གླེགས་བམ་གསུམ་བྱས། ཨ་ནི་ད་སྔོན་འགྲོའི་ཁྲིད་ཆེན་10་ཟེར་ཡ་ཞིག་བ་ད་ག་ངས་མ་ངས་ཁྲིད་ཡོད་རེད་བ་རྣམ་པ་ཚོ། ཨོ་དེའི་སྔོན་འགྲོའི་ཁྲིད་ཆེན་10་གི་སྐོར་དེ་ཨ་ནི་གླེགས་བམ་གཅིག་བྱས་དཔེ་མི་སྲིད་ཡག་པོ་ཆགས་སོང་སྟེ། དེ་ནས་ག་རེ་དེ་ནས་གསུང་ཐོར་བུ་ཨ་ནི་གླེགས་བམ་གཅིག་བྱས། ཨ་ནི་དེ་ནས་ག་རེ། འོ་རེད། ཨ་ནི་གསང་སྔགས་སྐོར། གསང་སྔགས་སྐོར་གལ་ཆེན་པོ་དེ་འདྲ་ཞིག་གླེགས་བམ་གཉིས་བྱས། འོ་དེ་འདྲ་ཞིག་ད་གང་བྱས་ད་འདི་ནང་ལ་མ་གཞི་གཟིགས་ཀྱི་ཡིན་ན། རྣམ་པ་ཚོ་ག་ལེར་གཟིགས་ཀྱི་ཡིན་ན་འདིར་མ་ནི་མཇལ་གྱི་རེད། འོ་དེ་འདྲ་ཞིག་ཡོད་རེད། དེ་འདྲའི་བྱས་ད་ད་དུང་ཨ་ནི་གཞན་དག་འདུག་པས་ངས། དེ་ཞུ་ཨ། པར་གཞན་དག་ཅིག་བསྟན་དགོས་ཡང་ཅི་འདྲ་ཞུ་གོ། དེ་གཞན་པ་འདི་ད་གཅིག་པ་རེད། དོན་དག་གཅིག་པ་རེད་དེ། ཡིན་ནའི་ད་དེའི་ཚེ་གར་ཞུ་བ་རེད་ད། ཁོ། འོ་དེ་རེད་ད། འདི་དེ་པར་བུ་ཞིག་ད་གཟིགས་ཀྱི་ཡོད་མེད་གང་ཤེས་དེ། ད་འོ་ད་དོན་དག་གཅིག་པ་རེད་དེ། དཔེ་དེ་གསལ་བར་ཞིག་འདུག་བ། འོ་དེ་འདྲ་བྱས་ནས་ད་གང་ཅི། ད་གླེགས་བམ་58་དེ་ནི་ད་དེ་འདྲའི་རེད། འོ་འདུག་བྱས་ནས་ད་འདི་གང་ཅི་ད་འདི་ངས་ཀྱི་ད་སོ་སོའི་རྩ་བའི་བླ་མ་རྒྱལ་བ་ཐམས་ཅད་མཁྱེན་པའི་ཨ་ནི་ཐུགས་དགོངས། ཨ་ནི་ག་ཚོད་ད་ཡ་ཐུགས་ཀྱི་དགོངས་པ་ཨ་ནི་ག་ཚོད་བསྐང་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་དེ་ལ་ཡ་བཀའ་དྲིན་ཐུགས་རྗེ་ཆེ་ཞུ་ཡ་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་དཔེ་ཁྲིད་མཁན་རྣམ་པ་ཚོ་གིས་ད་དཔེ་སྐུ་ངལ་ཞེ་པོ་བསྐྱོན་ཡོད་རེད། འོ་དེ་དག་ལ་ཐུགས་རྗེ་ཆེ་ཟེར་ཐུགས་རྗེ་ལེགས་འབུལ་གྱི་ཚུལ་དང་། ད་ག་ནང་བཞིན་གྱི་ཕ་མ། ཨ་ནི་ཕ་མ་དང་ཨ་ནི་ཤག་དགེ་རྒན་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་གི་ད་སྦྱིན་བདག་མང་པོ་ཡོད་རེད་སྙིང་རྗེ། འོ་དེ་འདྲས་ཀྱི་ཨ་ནི་ཁོང་ཚོ་གི་ད་ཁོང་ཚོ་ལ་ཡ་དཔེ་ད་ཕན་ཐོགས་ཡོང་ཡ་དང་། འོ་དེ་འདྲས་བྱས་ནས་ད་གང་ཅི་ངས་ཀྱི་དེ་དཀའ་ལས་རྒྱབ་ཕྱོགས་དེ་ད་འདུག་སེ་བྱས་ནས་ཡིན། ཨ་ནི་གཙོ་བོ་དེ་ད་མི་རབས་འདི་རེད། ད་ནི་ལྷག་པར་དུ་ཨ་ནི་མི་རབས་རྗེས་མ་ལ་ཕན་ཡ་ཆེད་དུ་ཡིན། འོ་དེ་འདྲས་རེད། ཨ་ནི་གཞུག་མ་ང་ཏན་ཏན་ད་ང་ཚོ་གང་ག་ག་ལེ་ག་ལེ་ཤི་འགྲོ་གི་རེད་བ། འོ་ཤི་སོང་ན་ཨ་ནི་རྣམ་པ་ཚོ་གིས་དེ་ངའི་གི་དེབ་དེ་ཨ་ནི་ག་ཚོད་ད་བརྗེད་པ་ཙམ་གྱིས་ཨ་ནི་བརྗེད་རེ་བཞིན་དུ་ང་ལ་དཔེ་ཐུགས་སྨོན་གནང་རོགས་གནང་། འོ་དཔེ་འོ་དེ་འདྲ་ཅིག་ཨ་ནི་ངས་རྣམ་པ་ཚོ་ལ་ངས་སྐྱབས་འཇུག་ཞུ་ཡ་ཡིན། འོ་དེ་འདྲ་རེད། ད་དེ་ནས་ཨ་ནི་ག་རེ་ཞུ་འདོད་བྱུང་ཟེར་ན། འོ་རེད། ཨ་ལེ་གོ་ད་དེ། འོ་རེད། ད་དེ་ནས་ཨ་ནི་ག་རེ་ཞུ་འདོད་བྱུང་ཟེར་ན་ད། འདི་རེད། འོ་ད་ངས་ད་ཡང་བསྐྱར་ཅིག་ཞུ་ན་མ་གཏོགས་དེ་ད་གིན་དེ་འགྲིག་མི་འདུག་ད་གང་ཅི་ངས་དེ་ཨ་ནི་ཅིག་སོ་སོའི་བླ་མ་དང་། བླ་མ་དགེ་བའི་བཤེས་གཉེན་དང་། ཨ་ནི་ཕ་མ། ཨ་ནི་ད་ག་ནས་སྦྱིན་བདག་འོ་དེ་ནས་ཆོས་གྲོགས། ང་རང་ཚོ་ཆོས་གྲོགས་ཀྱི་འཛིན་གྲྭ་གཅིག་པ་ལ་སོགས་པ། འོ་དེ་འདྲ་གི་ཆོས་གྲོགས་རྣམ་པ་ཚོ་ལ་ཁ་སོ། འོ་ད་དེ་དག་གི་ཆེད་དུ་དམིགས་ནས་ཨ་ནི་ངས་དེ་བརྩམས་པ་གཅིག་དང་། ལྷག་པར་དུ་མི་རབས་འདི་དང་མི་རབས་ཕྱི་མའི་ཆེད་དུ་ཨ་ནི་ངས་དེ་འདྲ་ཆེད་དུ་ཨ་ནི་ངས་ང་རང་གི་ཁ་སོ་ད་བྱས་རྗེས་ཟེར་ན་འདྲ། ཁ་སོ་ད་ཐུགས་རྗེ་ལེགས་འབུལ་ཟེར་ན་འདྲ། འོ་དེ་འདྲ་ཅིག་ཡིན། འོ་ཞུ་ཡ་དེ་འདྲ་ཅིག་ཡིན། ད་དེ་ནས་ཨ་ནི་ཁ་སོ་ད་དེ་ཞུ་འདོད་པ་ཅིག་ལ་ད་སྙིང་རྗེ། ངས་དེ་པར་སྐྲུན་བྱེད་དུས་སྐབས་སུ་གཅིག་ལ་བཤད་ཀྱི་མེད། བཤད་ན་ཡང་འོ་ང་ལ་ཞལ་འདེབས་སྤྲད་རོགས་བྱེད་ཟེར་མཁན་འདྲ་བོ་ཅིག་དང་། ཨ་ནི་ཁ་ཤས་ཀྱིས་སྙིང་རྗེ་ད་དགེ་ཕྲུག་མང་པོ་ཅིག་གིས་ཨོ་ད་ང་ཞལ་འདེབས་དེ་འདྲ་ཅིག་སྤྲད་ཀྱི་ཡིན་ཟེར་དེ་འདྲ་ཏན་ཏན་གསུང་གི་རེད། གསུང་གི་རེད་དྲན་ཅིག་ངས་སུ་གཅིག་ལ་མ་བཤད་པ་བྱས་སྦས་གསང་མ་སྦས་གསང་བྱས་བྱས་ཨ་ནི་ཁ་ཁ་ཨ་ནི་ངས་པར་སྐྲུན་བྱས་བཞག་ཡིན། དེ་ཡིན་དུས་ནས་གཅིག་གཉིས་ཤིག་ཧ་གོ་བྱས་ཨ་ནི་ད་དེ་ནང་ལ་ཁོང་ཚོ་ལ་ངས་ཨ་ནི། ང་ལ་ཞལ་འདེབས་ཏོག་ཙམ་གནང་སོང་། ཞལ་འདེབས་གནང་ཏོག་ཙམ་ཟེར་ན་དཔེ་ཞལ་འདེབས་ཕོན་ཆེན་པོ་གནང་སོང་། ཨ་ནི་དེ་དག་ལ་ངས་ད་རིམ་པ་བཞིན་དུ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ཐོག་མ་དེ་ལ་ཡ་ངའི་དགེ་ཕྲུག་ད་ཉི་མ་དཔེ་ཆ་ཁྲིད་ས་དགེ་ཕྲུག་མ་ཀེལ་བློ་བཟང་ཡེ་ཤེས། ཁོ་རང་ང་ལ་སྔོན་མ་ཌོ་ལར་1500་ཅིག་སྔོན་མ་སྔོན་མ་ནས་ང་ལ་སྤྲད་སོང་། ཨ་ནི་ངས་འདི་ང་རང་ཟ་བཞག་ན་ཆོ་མི་འདུག་ཨ་ནི་ངས་དོན་དག་གནད་འགག་ཅིག་ལ་ངས་བཏང་དགོས་དྲན་བཞིན་བསྡད་དུས་དེ་བཞིན་དེ་ཡིན་ཙང་དེ་ངས་ཉར་བྱས་ད་རེས་ངས་དེབ་པར་སྐྲུན་ཆེད་དུ་ངས་བཏང་པ་ཡིན། འོ་དེ་བྱས་ནས་དེ་གཅིག་བྱས། ཨ་ནི་དེ་ག་ནང་བཞིན་ཨ་ནི་སྐལ་བཟང་དབང་རྒྱལ་ལགས། ད་ངས་མ་ང་ཚོ་སེ་ར་བྱེས་ཀྱི་ཨ་ནི་དེ་རེད་བ། གྲྭ་ཟུར་རེད། ཨ་ནི་ཁོང་དང་ཁོང་གི་ཨ་ནི་ཆུང་མ་དང་ཨ་ནི་སྤུ་གུ་གཉིས་ཡོད་ས་ཡོད། སྤུ་གུ་གཉིས་ཡིན་ན་གཉིས་རེད། གཉིས་ཡོད་ས་ཡོད། འོ་དེ་འདྲ་བྱས་ནས་ཁོང་ཚོའི་སྙིང་རྗེ་པར་ཅིག་ལ་ང་ཚོ་སྐད་ཆ་བཤད་དུས་སྒང་ལ་དེ་འདྲ་བྱས་ནས་ཞོར་ལ་ཅིག་ཐོན་སོང་། དེ་ནས་ཞལ་འདེབས་རྒྱག་གི་ཡིན། ཁོ་རང་གིས་འདི་འདྲ་གསུང་གི་འདུག་ད་ང་རྩ་ནས་ཞུ་གི་མེད། ཨུ་ཚུགས་ཞེ་པོ་རྒྱག་ཡིན་ཏེ། ཨ་ནི་ཁ་སོ་རེད། ཁོ་རང་དཔེ་བློ་ཕམ་པོ་བྱེད་ཀྱི་འདུག་ ང་ཡང་སྙིང་ལྕགས་ཁ་ད་བློ་ཕམ་པོ་བྱས་ན་ཡང་ཡག་པོ་མི་འདུག་དྲན་བྱས། ཨ་ནི་ཁོ་རང་བློ་ཕམ་ན་ཡག་པོ་མི་འདུག་སྔོན་མ་དེ་འདྲས་བྱས་བྱས་མི་ཞིག་སྔོན་མ་ང་ལ་ཡག་པོ་བྱེད་མཁན་དེ་འདྲས་ཞིག་ཡོད་སྙིང་རྗེ། ད་ངས་མཚན་དེ་བོས་མེད། ཨ་ནི་ཁོ་རང་སྙུང་བཞག་སྙུང་དུས་ངས་རོགས་པ་བྱས་དེ་འདྲས་བྱས། ཨ་ནི་སྔོན་མ་ང་ལ་ཡག་པོ་བྱེད་ཀྱི་རེད། སྔོན་མ་ནས་ང་གྲྭ་པ་ཡིན་པའི་སྐབས་ནས་རོགས་པ་དཔེ་མི་སྲིད་རོགས་པ་བྱེད་མཁན་དེ་འདྲས་རེད། ཨ་ནི་ད་ལོ་གཅིག་སྔོན་ལོ་གཅིག་གཉིས་སྔོན་ལ་རེད། ཨ་རི་ཌོ་ལར་1500་ཞིག་བཏང་ཤག་ང་ལ། 1500་ཞིག་བཏང་ཤག་ཨ་ནི་ད་ཨ་ཁ་ད་དེ་མི་རྩ་ནས་ལེན་ཡ་དེ་ཁྱོན་ནས་དགའ་བོ་མི་འདུག་ད། དགོངས་དག་མི་རྩ་ནས་ད་ཅིག་དེ་ལེན་ཡ་དེ་ཅིག་སོ་སོའི་དཀོར་རེད་དྲན་བྱས། ཁྱོན་ནས་དགོངས་དག་ཨོ་དེ་འདྲ་ཅིག་བདེ་པོ་ཁྱོན་ནས་མི་འདུག་ཨ་ནི་ངས་ལེན་མེད་ད། ངས་ད་ཁོ་ཅིག་ཁོ་རང་ཚོ་སྙིང་རྗེ་ན་བསྡད་ཤག་ན་བསྡད་དུས་ཨ་ནི་སྨན་བཅོས་བྱེད་ཡ་ད་དེ་འདྲ་དགོས་རེད། ད་ངས་པེ་ཤག་དེ་འདྲ་ལེན་དེ་འདྲ་ཁྱོན་ནས་ཡག་པོ་མི་འདུག་ངས་ཁྱོན་ནས་ལེན་མེད། ད་ཁོ་ཤུལ་ལ་ཁོ་རང་ཚོ་དགོངས་པ་ཚོམས་བྱས་ང་ལ་སྐད་ཆ་ག་རེ་བཤད་ཀྱི་མི་འདུག་བྱས་ཙང་ཨོ་དེའི་སོ་ལ་དེ་འདྲ་ཆགས་ཡོང་དྲན་བྱས་ཨ་ནི་ངས་དང་པོ་ཁྱོན་ནས་ལེན་གྱི་མེད་ཟེར་ལབ། ཨ་ཤུལ་ལ་ད་ཁོ་རང་གཉིས་སེམས་ཕམ་པོ་བྱེད་ཀྱི་འདུག་དེ་ནས་ཨ་ནི་ངས་ད་འགྲིག་གི་རེད་ཟེར་ལབ་བྱས་སྙིང་རྗེ་ད་ཁོ་ཌོ་ལར་ཁེ་ན་ཌའི་ཌོ་ལར་4000་མ་ཟིན་ཙམ་ཅིག་3000་དང་ད་གང་ཅི་བཞི་མ་ཟིན་ཙམ་གནང་སོང་། ད་ཁོ་རང་གི་ཆུང་མ་དང་སྤུ་གུ་དང་གང་གས་སྙིང་རྗེ་དེ་བྱས་བྱས་དེ་འདྲ་བྱས་ནས་ཨ་ནི་ད་མ་གཞི་ཞུ་ལ་བྱེད་དུས་ང་རང་ལ་ཕན་པོ་རེ་བྱུང་། འགྲོ་སོང་ཆེན་པོ་ཞེ་པོ་འགྲོ་སོང་། རྒྱ་གར་སྒོར་མོ་ཀ་རོར་ཟེར་འདུག་བ། རྒྱ་གར་སྒོར་མོ་ཀ་རོར་གཅིག་འགྲོ་འགྲོ་བྱས་སོང་། ད་དངོས་གནས་ཕལ་ཆེར་ཧ་ལམ་འགྲོ་ཡོད་རེད། གང་ག་བསྡོམས་བྱས། ཨོ་དེ་འདྲ་བྱེད་དུས་དེ་ནས་ཞུ་ལ་དེ་དཔེ་ཕན་པོ་ཞེ་པོ་བྱུང་སོང་། ཨ་ནི་ངས་ཁོང་ལ་མའི་ཀལ་དང་ཨ་ནི་ད་ག་ནང་བཞིན་སྐལ་བཟང་དབང་རྒྱལ་ལ་ཐུགས་རྗེ་ཆེ་ཨ་ནི་ཞུ་བ་ཡིན། ད་ལྷག་པར་དུ་ད་ཨ་ནི་ད་ཆུང་མ་ལ་ད་སྙིང་རྗེ་མི་ཚེ་ཁོ་རང་ད་ང་ལ་སྦྱིན་བདག་བྱས་རེད། དེ་འདྲ་ཡིན་ཙང་ད་ཁོང་ལ་ད་མ་ཡིན་ཅི་ཡིན་རེད། ཨ་ནི་དཔེ་ད་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་ཨ་ནི་གཞན་དག་སུ་རེད། འོ་རེད། དེ་ནི་ངའི་དགེ་ཕྲུག་ཁ་ས་ད་ལྟ་དེ་ཨ་ནི་ད་ཁ་ཚོགས་རེད། མི་ལ་རས་པ། ང་ཚོ་སེ་ར་བྱེས་ཀྱི་ཧམ་གདོང་མི་ལ་རས་པ། ད་ང་ཚོ་ནམ་རྒྱུན་མིང་ཐོག་ལ་མི་ལ་རས་པ་ཟེར་གི་རེད་བ། ཨ་ནི་ཁོང་ཐུབ་བསྟན། ཨོ་ཐུབ་བསྟན་དོན་གྲུབ་སྙིང་རྗེ། ད་ཐུབ་བསྟན་དོན་གྲུབ་ལགས་ཁོ་རང་དང་ཁོ་རང་གི་ཨ་ནི་ཆུང་མ། ཨ་ནི་བདེ་སྐྱིད་ཕུན་ཚོགས་ལགས། ཨ་ནི་བུ་ཨ་ནི་གེ་སར། ཨོ་དེ་འདྲ་བྱས་ནས་བུ་མོ་ཅིག་ཡོད་རེད། མོ་ནིག་ཟེར་མཁན་ཅིག་བྱས། ད་གང་ཅི་ཁོང་ཚོའི་སྙིང་རྗེ་གང་གས་བསྡོམས་བྱས་ཚང་མས་འདི་འདྲའི་པེ་ཤ་སྙིང་རྗེ་ང་ལ་ཞལ་འདེབས་བྱས་བྱས་ཁ་སང་ང་རྐང་བཙུགས་ཐུག་ག་ཡོང་བ་རེད་ད། ཨོ་སི་ཀྲེ་ལི་ཡ་ནས་ཨ་རི་ལ་སླེབས། ཨ་རི་ནས་དེ་རྐང་བཙུགས་ནས་ང་རྩར་ཐུག་ག་ཡོང་། དེ་ཉི་མ་ཁ་ཤས་ཤིག་བསྡད་བྱས། ཨོ་དེ་འདྲ་བྱས་ནས་དཔེ་འགྲོ་སོང་ཆེན་པོ་བཏང་བྱས་ང་རྩ་ལ་ཡོང་། ད་འུ་ཚོ་ཤུགས་རྒྱག་གི་འདུག་ཡིན་ན་སྙིང་རྗེ་ཡང་ཞལ་འདེབས་ཡིན་ཟེར། སྒོར་མོ་1000་ལྷག་ལྷག་ཅིག་དེ་འདྲས་ཅིག་ང་ལ་གནང་སོང་། ཨ་ནི་ཁོང་རྣམ་པ་ཚོ་ལ་ཡང་ངས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཁྱོན་ནས་ལེན་གྱི་མེད་ཟེར་ལབ་ཡིན་ཏེ་ཁྱོན་ནས་ཉན་གྱི་མི་འདུག་དེ་ནི་འོ་ད་གང་ཅི་བས་ད་སྙིང་རྗེ་ཐུགས་རྗེ་ཆེ་ཅིག་ཞུ་ཡ་ཡིན། ཁོ་རང་ཚོ་དཀའ་ལས་མང་པོ་རྒྱག་ཡོད་རེད། ཨ་ནི་ད་འདི་པེ་ཤག་དེ་དེ་འདྲ་ལེན་དེ་ནི་ཡག་པོ་མི་འདུག་སྟེ་ད། ད་དགེ་ཕྲུག་ཡིན་ཙང་ཏོག་ཙམ་དྲག་གི་རེད་བ། ནམ་རྒྱུན་ང་དགེ་ཕྲུག་ཚང་ལེན་དུས་ཏོག་ཙམ་དྲག་གི་འདུག་ག་ཚོད་ངས་ཀྱི་ཏོག་ཙམ་དཀའ་ལས་རྒྱག་ཡོད་རེད་བ། དགེ་ཕྲུག་ཚོའི་དོན་དག་ལ་ངས་དཀའ་ལས་ཡག་པོ་རྒྱག་ཡོད་རེད། དེ་ཡིན་ཙང་ཏོག་ཙམ་དྲག་གི་རེད། ང་ལ་སྐོར་འགྲོ་གི་མ་རེད། ཏན་ཏན་འགྲོ་གི་མ་རེད། ད་ད་ག་ཚོད་མི་ཞིག་རྩ་ནས་ལེན་བཞག་ན་ཁྱོན་ནས་བདེ་པོ་མི་འདུག་དཔེ་ཀློག་རྐྱང་བྱེད་ཀྱི་ཡོད། ཨོ་དེ་བཞིན། ང་དེ་ནི་ད་ཁ་སང་ཉེ་ཆར་རང་རེད། ཨ་ནི་ང་ཚོའི་གྲོང་པ་ཅིག་ཡོད་རེད། ཐའེ་ཝན་ནིས་ཨ་ཅག་ཨོ་ལགས་ཅིག་དང་རྨོ་ལགས་ཅིག་ཡོད་རེད། དེ་ང་ཚོ་ད་ངོ་ཤེས་པ་ར་ཅིག་རེད། ཨ་ནི་ད་ང་ད་ཞེ་དྲག་སྐད་ཆ་བཤད་དེ་འདྲ་ཞེ་དྲག་ཡོང་གི་མི་འདུག་ང་བྲེལ་བ་ཡོད་རེད་བ། དཔེ་ཆ་ད་སྒོམ་རྒྱབ། ཨ་ནི་མི་ལ་འཆད་ཁྲིད་བྱས་དེ་འདྲ་བྱས་ནས་ང་ནམ་རྒྱུན་སྐད་ཆ་དེ་འདྲ་བཤད་ཡ་ལ་དགའ་པོ་མེད་བ། མཚམས་མཚམས་སྐད་ཆ་རེ་བཤད་ཡོད་ཐུག་དུས་སྒང་ལ། ཨོ་དེ་འདྲ་བྱས་ནས་ཨ་ནི་ངའི་ཆུང་མ་ཁ་སང་ཉི་མ་ཅིག་ཁོང་ཚོ་རྩ་ལ་ང་ཅིག་ད་ག་འཆམ་འཆམ་ཅིག་འགྲོ་དུས་ཨ་ནི་སྐད་ཆ་ཞོར་ལ་ཨ་ནི་ད་དགེ་བཤེས་ལགས་ག་རེ་བྱེད་ཀྱི་འདུག་ཟེར་དེ་འདྲ་ཅིག་ཁོང་ཚོ་སྐད་ཆ་དྲིས་དུས་ཨ་ནི་དགེ་བཤེས་ལགས་ད་དེ་འདྲ་དེ་འདྲ་བྱེད་ཀྱི་འདུག་དཔེ་ཆ་དེ་འདྲ་རྩོམ་བྱས་ཨ་ནི་དེབ་58་དེ་འདྲ་ཅིག་གླེགས་བམ་58་ཨ་ནི་ད་ལྟ་པར་སྐྲུན་ཞུས་ཚར་ཚར་རེད་ཟེར་དུས་ཁོང་ཚོ་ཧང་ར་ཅིག་སངས་བྱས། ཨ་ནི་ཉིན་ཞིག་སྐྱེ་དམན་དེ་གིས་ཤོག་ཆག་ཞིག་སྤྲད་ཤག་ང་ལ། དེ་སྤྲད་ཤག་ན་ཅིག་ལྟ་དུས་ཀྱང་དེ་ལ་སྒོར་མོ་1000། ང་ནི་ད་ཁྱོན་བདེ་པོ་ཁྱོན་ནས་མ་བྱུང་སྙིང་རྗེ། ཨ་ནི་དེ་སང་ཉིན་དེ་ལ་ཅིག་དེ་ཅིག་ཕེབས་དང་ཟེར་ལབ་བྱས། ཨ་ནི་མོ་རང་ཚུར་སླེབས་སོང་། ཨ་ནི་ང་ཁྱེད་རང་དེ་འདྲ་བྱས་ནས་བསམ་བློ་བཏང་བ་ཙམ་གྱིས་དཔེ་མི་སྲིད་དགའ་པོ་བྱུང་། ཁྱེད་རང་དཔེ་མི་སྲིད་གཏོང་ཕོད་ཆེན་པོ་དེ་འདྲ་བྱས་ནས་ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་ཟེར། ཡིན་ནའི་ད་ངས་འདི་ཁྱོན་ནས་ལེན་གྱི་མེད་ཟེར། དེ་ངས་ཁྱེད་རང་ཕར་སློག་ཡིན་ཟེར། ངས་ཕར་སློག་ཡིན་ཏེ་ཁྱོན་ནས་ལེན་རེ་བྱེད་ཀྱི་མི་འདུག་ད་དེ་མོ་རང་སྙིང་རྗེ་ཆོས་ལ་དད་པ་ཞུ་འདུག་བ། དེ་ཡོད་དུས་ཨ་ནི་བཀའ་སོང་ད། ངས་ཕར་ད་དེ་ནས་ངས་སྒོར་མོ་50་ཞིག་ངས་ཉར་དགོས། ཨ་ནི་གཞན་དག་དེ་ཁྱེད་རང་ཕར་རྟེན་འབྲེལ་བྱས་ནས་ཉར་དགོས། དེ་ནས་གཞན་དག་དེ་ཕར་ཁྱེད་རང་ལེན་རོགས་བྱེད། ཨུ་ཚུགས་རྒྱག་ཡིན། ཁྱོན་ནས་ལེན་རོགས་བྱེད་ཀྱི་མི་འདུག་ དེ་ནས་ཡང་སྙིང་རྗེ་གདོང་ཅིག་ལྟ་དུས་བློ་ཕམ་ཡོང་ས་རེད་དྲན་བྱས། ཨ་ནི་ད་ནི་འགྲིག་གི་རེད་ཟེར་ལབ་བྱས་འོ་འདུག་བྱས་ཉལ་བ་ཡིན། འོ་དེ་འདྲ་བྱས་ད་གང་ཅི་མི་དེ་ཚོ་གང་ག་ལ་ཡོད། ཨ་ནི་ཚང་མ་ལ་སྙིང་རྗེ་སྙིང་ཁོང་རུས་པའི་གཏིང་ནས་སོ་སོའི་ཁྲག་བསགས་རྣག་བསགས་བྱེད་ཆོག་དེ་ང་ལ་ཕུལ། ང་ལ་གནང་བྱས། ཨ་ནི་ད་མ་གཞི་སྤྱིར་བཏང་ངས་ཟ་ཡག་མ་རེད་བ། ད་དེབ་ཐོག་ལ་འགྲོ་བ་རེད། དེབ་དེ་ཚོ་ཡ་ད་གདན་ས་གསུམ་བྱས། ཨ་ནི་བཀྲ་ཤིས་ལྷུན་པོ། རྒྱུད་གྲྭ་སྟོད་སྨད། རྒྱལ་དབང་ཐམས་ཅད་མཁྱེན་པ། ཨ་ནི་རྒྱལ་དབང་ཀརྨ་པ་རིན་པོ་ཆེ། ཨ་ནི་བལ་ཡུལ་གྱི་ཨ་ནི་ད་བླ་མ་བཟོད་པ་ལ་ཕུལ་ཡ་རེད་ཡིན་རྒྱུ། ཨ་ནི་མ་གལ་དང་བྱས་བྱས་གང་ཅི་བསྡོམས་བྱས་ཨ་ནི་ཨ་གི་ཀ་བན་དགོན་པ་ལ་ཆ་གཅིག་ཁ་སོ་ཆ་ཚང་གཅིག་ཨ་ནི་ད་ཝཱ་ར་ཎ་སི་འདི་ད་དངོས་གནས་ཡང་གལ་ཆེན་པོ་ཞེ་དྲག་རེད་ཤག་འོ་དེ་ཨ་ནི་ངས་ཆ་གཅིག་བྱས་བྱས། འོ་དེ་འདྲ་བྱས་ནས་ཨ་ནི་དེ་ནས་གཞན་དག་ག་དང་སྒོམ་སྡེ་ཁམས་ཚན་ལ་གཅིག་བྱས། ཨ་ནི་ང་རང་གཅིག་བྱས། ད་གང་ཅི་ཚར་16་མ་གཏོགས་རྒྱབ་ཐུབ་མ་སོང་། དེབ་920་རྩ་གྲངས་ཅིག་28་ཡིན་ནི་ཞིག་འདུག་འོ་དེ་འདྲ་བྱས་ནས་དེ་ནས་དེ་ད་ཟླ་བ་ནས་ཟླ་བ་འགོར་སོང་བ་དེ་ཞུ་དག་བཏང་ཡ་ལ། ཨ་མ་ལོ་ཁྱེད་རང་ཚོ་ཁ་ཤས་ཀྱི་དགོངས་པ་ལ་ཁོ་ག་རེ་བྱས་ནས་ཁྱོན་ནས་ཡོང་ཡ་མི་འདུག་ཟེར། མཐོང་ཡ་ཁྱོན་ནས་མི་འདུག་དེང་སང་ད་སློབ་ཁྲིད་ཁྱོན་ནས་བྱེད་ཀྱི་མི་འདུག་ན་མི་འདུག་ཚ་མི་འདུག་འོ་དེ་འདྲ་བསམ་དགོངས་ཀྱི་ཡོད་ཀྱི་རེད་དེ་མ་རེད། ང་དཔེ་བྲེལ་ལ། ལོ་གཅིག་ཆ་ཚང་དེ་པར་རྩ་དེ་ཕར་སེ་ར་ཕྱི་ལ་བཏང་བྱས། ཨ་ནི་ཕ་ནས་ཨ་ནི་ཁོང་ཚོ་དེབ་སྒྲིག་དེབ་བཟོ་དགོས་འདུག་དེབ་གཟུགས་བཟོ་དགོས་འདུག་བ། ཀམ་པུ་ཊར་ནང་ལ་ཨོ་ལེ་ནང་ལ་དེབ་གཟུགས་བཟོས་བྱས་ཨ་ནི་གཞི་ནས་དེ་ནི་པར་སྐྲུན་བྱས་པ་མ་གཏོགས་ཅིག་དེབ་གཟུགས་མ་བཟོས་ད་ག་བཏང་བཞག་བཏང་ཡ་མི་འདུག་བ། དཀའ་ལས་ཞུ་འདུག་བ། དེ་ལ་དཔེ་འབྲི་དགོས་རོགས་ད་མང་པོ་ས་བཅད་ད་ཡག་མ་འབྲི་ཡ་ཞུ་དགོས་ཀྱི་འདུག་བ། ཨ་ནི་ཁོང་ཚོ་ནོར་གི་འདུག་བ། མཚམས་མཚམས་ནོར། ཨ་ནི་ངས་དེ་ཁོང་ཚོ་གི་དགེ་བཤེས་ལགས་ཀྱིས་བརྟག་དཔྱད་བྱེད་རོགས་བྱེད་ཟེར་ནོར། ང་ཚོ་འདི་འདྲ་བྱས་ཡིན་ད་དེ་ལ་ནོར་འཁྲུལ་འདུག་བས་ཟེར་ནས་ཚུར་བཏང་གི་རེད། ཨ་ནི་ངས་དེ་ལ་འདི་འགྲིག་མི་འདུག་དེ་འདྲ་དེ་འདྲ་བྱས་ན་ཡག་པོ་ཡོད་རེད། དེ་འདྲ་བྱས་ནས་ཟླ་བ་6་དང་དཔེ་ཉིན་ལྟར་རེ་བཞིན་དེ་འདྲ་བྱས་ནས་འགོར་སོང་ཞུ་དག་བཏང་ཡ། དེ་ནས་ལོ་གཅིག་འགོར་བ་རེད་ད། ད་ཁ་སང་ཉེ་ཆར་རང་ད་ཁ་སང་རང་ད་དཔེ་ཤག་ཡོངས་རྫོགས་བཏང་བྱས། དེ་དེབ་ཀྱི་རིན་པ་ཆ་ཚང་བཏང་། ཨ་ནི་སེ་ར་བྱེས་ཀྱི་ད་དེབ་བཟོ་ལ་སྒོར་མོ་30000་ཙམ་འགྲོ་སོང་། རྒྱ་གར་སྒོར་མོ་30000་ལྷག་ལྷག་ཞིག་འགྲོ་སོང་། ཁོང་ཚོ་ལ་རྔན་པ་ཡང་སྤྲད་ཡིན་ངས། ཞལ་འདེབས་ཁ་སང་ད་དཔེ་མཛོད་ལ་ཞལ་འདེབས་སྒོར་མོ་100། ཌོ་ལར་100། 6000་ཚ་ཚ་རེད་བ། ཨ་ནི་ཁོ་རང་ཚོ་ད་ལས་བྱེད་དེ་ཚོ་སྙིང་རྗེ། ཀམ་པུ་ཊར་གློག་ཀླད་ཐོག་ལ་ད་དེབ་གཟུགས་བཟོ་མཁན་དེ་ཚོ་ཁོང་ཚོ་ལ་ད་ཁྱེད་རང་ཚོ་གང་ག་ལས་བྱེད་ཆ་ཚང་ལ་ཡ། ཨ་ནི་ཌོ་ལར་100་ཐམ་པ་བྱས་བྱས་ད་སྒོར་མོ་6000་ཟེར་བ། ཨ་ནི་ཞལ་ལག་མཆོད་རོགས་བྱེད་ཟེར་ཡ་རེད་བ་བྱས། འོ་དེ་འདྲ་བྱས་ནས་ཕུལ་བྱས་ད་གང་བྱས། རྒྱ་གར་སྒོར་མོ་ཀ་རོར་1་འགྲོ་སོང་ད། ཕལ་ཆེར་ཧ་ལམ་འགྲོ་སོང་། འོ་དེ་འདྲ་རེད། ད་དེ་དཔེ་མི་སྲིད་དགའ་བོ་བྱུང་། ང་རང་གིས་དེ་བསགས་བཞག་རྒྱུ་དེ་ནི་ཆ་ཚང་ཆོས་ཀྱི་ཐོག་ལ་བཏང་ཡ་རག་ཨ་ནི་ང་ལ་སྤྲད་བཞག་རྒྱུ་དེ་ཚོ་ངས་ཁ་ལ་མ་ཕྱིན་པ་བྱས། ཨ་ནི་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཡོང་ཡག་ཆེད་དུ་ཨ་ནི་བྱུང་ཡིན་ཙང་ཁོ་རང་ཚོ་ལ་ཚོགས་བསགས་སྒྲིབ་སྦྱང་དཔེ་མི་སྲིད་ཡག་པོ་ཡོང་གི་རེད་བ། འོ་དེ་འདྲ་བྱས་ནས་གཞན་དག་ངས་སུ་ཞིག་ལ་གསང་བྱས་ངའི་སྤུན་ཀྱག་དང་ཁོང་ཚོ་ལ་ཁོང་ཚོ་ལ་ཡང་གསང་ཡ་བཤད་ཡོད་མ་རེད། ད་ཁོ་རང་ཚོ་གིས་ཅིག་ཧ་གོ་ནས་ནི་སྒོར་མོ་100་200་དེ་འདྲ་ཅིག་ད་ག་ཅིག་ཁ་སང་རྒྱ་མཚོ་ཆུ་ཐིགས་ཀྱི་འགྲེལ་པ་བཟོ་རེ་ཅིག་བཞག་ཡིན་ཟེར་ན་ངས་བཞག་ཆོག་གོ་དྲན་སོང་། ད་དེ་འདྲའི་ག་གེ་བྱུང་མ་སོང་། ད་ཁོ་རང་ཚོ་དེ་འདྲ་བྱས་དེ་འདྲ་བྱས་ཡོད་རེད། ད་གང་བྱས་འོ་འདུག་ཟེར་རེད། ད་བྱས་འདྲ་དམིགས་བསལ་ཞེ་དྲག་གང་ཡང་མི་འདུག་ཨ་ནི་ད་ང་དཔེ་དགའ་བོ་ཞེ་པོ་བྱུང་། ཨ་ནི་ཤི་ན་ཡ་ད་ཤི་དུས་སྒང་ལ་ཡ་དེབ་འདི་ལ་བལྟ་བྱས་ནས་ཤི་ན་བློ་བདེ་པོ་ཆགས་ས་རེད། དངོས་གནས་དྲང་གནས། འོ་དེ་འདྲ་ཅིག་ཡིན། ད་རྣམ་པ་ཚོ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད། ཨ་ནི་སྔོན་འགྲོ་བཏང་མཁན་ཡིན་ན་བཏང་ཆོག་ཆོག་ཡོད་ད། འོ་ད། དཔེ་དེ་དངོས་གནས་དྲང་གནས་ཀ་དང་ཁ་ཟེར་བྲིས་བཞག་ཡོད། སྔོན་འགྲོ་ཁྲིད་ཆེན་10་ཆ་ཚང་ཡོད་རེད་དེ་ནང་ལ། ཨོ་དེ་རེད། ད་དེ་ནང་ཨོ་ལྟ་ཁྲིད་སྐོར། ཨོ་ལྟ་ཁྲིད་སྐོར་དེབ་ཅིག་ཡོད་ད། དེ་གལ་ཆེན་པོ་ཞེ་དྲག་ཡོད་རེད། དབུ་མའི་ལྟ་ཁྲིད་སྐོར་ལ་དེབ་ཅིག་བྲིས་ཡོད་རེད། ཨོ་དེ་འདྲས་བྱས་ནས་ད་གང་ཅི་ཨོ་འདུག་བྱས་ནས་ད་དེབ་58་དེ་འདྲས་རེད། ད་དེ་ནས་པར་རྩ་དེ་ཕར་བཏང་ནས་ལོ་གཅིག་ལོ་གཅིག་སྔོན་བཏང་ཚར་རོ། ལོ་གཅིག་དང་ཕྱེད་ཀ་དེའི་བར་དུ་ལ་བྲིས་ནས་ད་ཧ་ལམ་ཚིག་མཛོད་བྱེད་མཁན་ནི་ཚིག་མཛོད་ད་ཕལ་ཆེར་ཚིག་མཛོད་ད་20་ཡོད་རེད་བ། སྒོམ་སྡེ་ཚིག་མཛོད་ཆེན་མོ་གླེགས་བམ་20་ཡོད་རེད། ད་ཕལ་ཆེར་21་ཙམ་མེད་འགྲོ། ཞེ་པོ་བྲིས་ཡིན་ད། ད་དངོས་གནས་གཞུག་མ་དཔེ་ཆ་ལྟ་མཁན་སྔགས་ད་ཞིབ་ཚགས་ལྟ་དགོས་བྱུང་ན། ཚིག་དེ་ཚོ་བཙལ་དགོས་བྱུང་ན་ད་ངའི་དེ་ལ་ངའི་ཚིག་མཛོད་ལ་མ་དང་འགྲོ་ས་ཁྱོན་ནས་ཡོད་མ་རེད། ཚིག་མཛོད་གཞན་དག་ནང་ལ་རྩ་ནས་ཡོད་མ་རེད། སུ་གཅིག་ནང་ལ། ད་ཚིག་མཛོད་རྒྱས་པོ་ཡོད་ཟེར་ན་ད་ངའི་དེ་ནང་ལ་གཞུག་མ་དངོས་གནས་ཞིབ་ཚགས་ལྟ་བྱས་དཔེ་ཆའི་ཐོག་ལ་ད་ཁ་སོ་རེད། ཁ་སོ་རེད། ད་ཚིག་ཐ་སྙད་མཁྲེགས་པོ་དེ་འདྲ་ཡོད་རེད་བ། ཨོ་གསང་སྔགས་ནང་ལ་དེ་ཚོའི་ཐོག་ལ་ད་ངའི་ཚིག་མཛོད་དེ་ལ་མ་དག་འགྲོ་ས་ཁོ་རང་མེད། ཚིག་མཛོད་གཅིག་ནང་ལ་ཡོད་མ་རེད། ད་ངས་100%ཁས་ལེན་འདུག་ཨོ་འདུག་སེ་རེད། དེ་འདྲ་ཡིན་ཙང་རྣམ་པ་ཚོ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད། ཨ་ནི་ད་ཞལ་ཏ་ཞུ་བ་གས་འདུག་བས། ཨ་ནི་ཐུགས་རྗེ་ཆེ་ཟེར་ཞུ། ཨོ་རེད། ཨ་ནི་ད་ཨོ་དེ་འདྲ་བྱས་ནས་ད་གང་ཅི་ད་རྒྱལ་བ་རིན་པོ་ཆེ་གི་བས་ཡ་ཁ་སོང་ད་ཐུགས་མཉེས་པོ་ཡོང་ཡ་ཅིག་ད་དེ་གཙོ་བོ་གཅིག་རེད། ཨ་ནི་དེ་འདྲ་བྱས་ནས་ང་རང་ཚོ་གི་ཧུར་ཐག་པ་དེ་བྱེད་ཀྱི་ཡོད་ན་རྒྱལ་བ་རིན་པོ་ཆེ་ཡང་སྐུ་ཚེ་ཞབས་པད་བརྟན་ཡང་ཏན་ཏན་ཕན་གྱི་རེད། ཨ་ནི་ད་སྔོན་མ་གོང་ས་མཆོག་ཨ་ནི་2016ལོར་རེད་བ། ཏིས་སྙུང་གཞི་ཏིས་བཞེས་དུས་ངས་དེ་དུས་ང་དང་ངའི་ཆུང་མ་ད་ང་རང་གི་འདི་སྒྲོལ་དཀར་ཡེ་ཤེས་འཁོར་ལོའི་གི་སྐུ་ཚེ་ཚེ་སྒྲུབ་འབུམ་གཅིག་ཞུས་པ་ཡིན། བསྙེན་པ་འབུམ་གཅིག་བཏང་ཡིན། ཨ་ནི་ངའི་ཆུང་མ་གིས་ད་ག་ནང་བཞིན་བཏང་ཡོད་རེད། ཨ་ནི་ད་ཟླ་ཉིན་2025ནས་25གི་ལོ་མཇུག་ནས་བྱས་ནས་ད་ད་ལྟ་བར་དུ་ཨ་ནི་ང་སྒྲོལ་དཀར་ཡེ་ཤེས་འཁོར་ལོའི་བསྙེན་པ་ད་ཟླ་བ་ལྔ་དྲུག་དེ་འདྲ་ཅིག་རིང་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་ཆེད་དུ་ཨ་ནི་ཁ་སོ་ད་ཅིག་ཉིན་ལྟར་རེ་བཞིན་ཚུར་ཨ་ནི་ཐུན་རེ་རེ་ད་ཞོགས་ཀས་ང་ཁ་སོ་གསང་བ་འདུས་པའི་གི་ནི་ཐུན་དེ་ཐུན་གཅིག་བསྡད་ཀྱི་ཡོད། བསྙེན་པ་ཐུན་གཅིག་བསྡད་ཀྱི་ཡོད། དེ་ཆ་ཆེན་རེད། ད་ལོ་བདུན་བརྒྱད་འགྲོ་གི་འདུག་དེ་བྱས་དེ་ཆ་ཆེན་བྱས། ད་དགོང་དག་ཨ་ནི་ད་དགོང་དག་དེ་ལ་ཡང་ཨ་ནི་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་ནི་ང་གཉིས་ཀ་ཨོ་དེ་ནས་ད་བསྙེན་པ་ཐུན་གཅིག་བསྡད་བྱས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་ཆེད་དུ་ཨ་ནི་སྐུ་ཚེ་ཚེ་སྒྲུབ་དགོང་དག་ཨོ་དེ་འདྲ་བྱས་ནས་ད་འབུམ་བཞི་མ་ཟིན་ཅིག་བྱས་ནས་ད་ཁྱོན་བསྡོམས་ནས་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ག་ས་ད་སྐུ་ཚེ་ཚེ་སྒྲུབ་ཨ་ནི་ཁ་སོ་རེ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་བསྙེན་པ་ས་ཡ་ཕྱེད་ཀ་འགྲོ་སོང་། ད་ཧ་ལམ་ས་ཡ་ཕྱེད་ཀ་འགྲོ་གི་ཡོད། ད་ད་དུང་ད་མུ་མཐུད་ནས་ད་ཕལ་ཆེར་ས་ཡ་གཅིག་བསྡད་ཐུབ་ན་ད་དཔེ་ཡག་པོ་འདུག་བ། ད་གང་ཅི་ས་ཡ་གཅིག་བསྡད་མ་ཐུབ་ན་ཡང་ད་གང་ཅི་ས་ཡ་ཕྱེད་ཀ་བསྡད་ཚར་རེད། ད་ཨོ་དཔེ་ད་ཉུང་ཉུང་ཞིག་མ་གཏོགས་ད་ས་ཡ་ཕྱེད་ཀ་ད་སང་ཉིན་གནངས་ཉིན་ཚར་འགྲོ་གི་ཡོད། ཨོ་དེ་འདྲ་བྱས་ནས་ད་གང་ཅི་དཔེ་དེ་སྐལ་བ་བཟང་པོ་བྱུང་། ད་ད་རིང་དེབ་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ་ཡ་ཁ་སོ་ད་པར་ཕུལ་བྱས་དེ་ཏན་ཏན་ཐུགས་དགྱེས་པོ་ཡོང་གི་རེད། ད་ག་ནང་བཞིན་ཅིག་ང་རང་གི་ལྷག་བསམ་རྣམ་དག་གི་ཐོག་ནས་ནི་སྐུ་ཚེ་ཞབས་པད་བརྟན་ཡག་ཆེད་དུ་ནི་བསྙེན་པ་ས་ཡ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་བསྙེན་པ་ས་ཡ་ཕྱེད་ཀ་བྱས་ནི་ངའི་ཆུང་མ་གིས་ད་དགའ་རོགས་འགྲོ་ཡོད་རེད། འབུམ་གཉིས་གསུམ་འགྲོ་ཡོད་རེད། ཨོ་དེ་འདྲ་བྱས་ནས་ད་འདི་གང་ཅི་ཨོ་ད་བསྟན་པ་དང་སེམས་ཅན་གྱི་དོན་དུ་ནི་སྐུ་ཚེ་ཞབས་པད་བརྟན་པའི་ནི་ངའི་རྒྱུད་ལ་ཡ་ནི་ཁ་སོ་བསྔོ་གི་ཡོད། ཨོ་ད་དེ་འདྲ་བྱས་ཡིན། ད་དེ་མ་གཏོགས་ད་ངས་སྐད་ཆ་ཡག་པོ་བཤད་ཤེས་ཀྱི་མི་འདུག་ཨོ་ད་དེ་འདྲ་བྱས་ཨ་ནི་མཇུག་མ་ད་ག་ལེ་ག་ལེ་ཨ་ནི་ད་སློབ་ཁྲིད་དེ་འགོ་བཙུགས་ཀྱི་ཡིན། ཨ་ནི་ད་སློབ་ཁྲིད་དེ་ང་རང་བསམ་པ་ལ་ཡ་སློབ་ཁྲིད་བྱེད་སྟངས་དེ་མཚམས་མཚམས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་མཚམས་མཉམ་དུ་བསྡད་བྱས། དཔེར་ན་ག་སོ་དམིགས་བརྩེ་མའི་མཚམས། ང་རང་ཚོ་གང་ག་མཉམ་དུ་ཚོགས། ཨ་ནི་དམིགས་བརྩེ་མའི་མཚམས་བསྡད་ཡ་དང་། ཨ་ནི་ད་ག་ནང་བཞིན་སྒྲོལ་དཀར་ཡེ་ཤེས་འཁོར་ལོའི་མཚམས་བསྡད་ཡ་དང་། གཞན་དེ་ལག་ལེན་མ་བཀལ་ན་ཨ་ནི་ཆོ་མི་འདུག་བ། ལག་ལེན་ཉམས་ལེན་མ་བྱས་ན་ཨ་ནི་ཁོ་རྣམ་གྲངས་བསགས་བསྡད་མཁན་བཟོ་འདྲ་ཅིག་ད་ག་ཆོས་མང་པོ་ཅིག་ཉན་ཨ་ནི་རྣམ་གྲངས་བསགས་མཁན་བཟོ་འདྲ་ཅིག་མ་གཏོགས་ཅིག་ཕན་ཐོགས་མི་འདུག་བ། དཔེར་ན་མི་ནད་པ་ཅིག་ཡོད་ན་སྨན་གལ་ཆེ་རིགས་བྱེད་ཚད་གང་ག་མང་པོ་ཞིག་ཉོས། ཨ་ནི་མ་ཟ་བ་བྱས་འདུག་སེ་བསྡད་པ་དང་གཅིག་པ་རེད། པེ་ཤག་མང་པོ་ཞེ་པོ་ཅིག་བསགས། པེ་ཤག་དེ་བེད་སྤྱོད་མ་བཏང་བ་དང་གཅིག་པ་རེད་བ། དེ་བཟོ་འདྲ་ཆགས་འགྲོ་གི་ཡོད་དུས་སྒང་ལ་ད་ག་ཟེར་རེད། དེ་འདྲ་ཡིན་ཙང་ད་ང་ཚོ་མཉམ་དུ་བསྙེན་པ་མཚམས་བསྡད་བྱས། ཨོ་དེ་འདྲ་ཞིག་ཉམས་མྱོང་བསགས་ཀྱི་ཡིན་ད། ཨོ་དེ་འདྲ་བྱས་ནས་འགོ་ཚུགས་དགོས་དྲན་གྱི་ཡོད། ཨེ་ནི་དེ་ནས་ག་ལེ་ག་ལེ་ང་ཚོ་སྤྱོད་འཇུག་གི་ད་ལེའུ་གཉིས་པ་གང་སླེབས་བསྡད་ཡོད་པ་དེ་ནི་མར་རིམ་པས་བྱས་ནས་མར་ཁྲིད་ཡ་བྱེད། ཨོ་ད་དེ་འདྲ་འདྲ་ཅིག་ཡིན། ལགས་སོ། ཨེ་ནི་ཐུགས་རྗེ་ཆེ། ཨེ་ནི་ད་ཚང་མ་ལ་ཡ་ད་དེ་མ་གཏོགས་གང་ཞུ་ཡ་མི་འདུག་ཨེ་ནི་གང་ག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།